དེ། ཨོ་ལོ་ཐུ་ནུ་རྒྱང་། ཨོ་ལ་ད་དེ་རིང་གི་དེ་ག་ལས་ད་ནི་གི་དེ་མོ་ཊ་རེད་ཧ། ད་ཚོ་དེ་རིང་གི་དེ་མི་མང་ང་ཅི་དེ་ག་དགོང་དག་ལ་ཐེངས་མ་གཉིས་ལ་ཁུག་མ་ཆོག་དེ་ཐ་ནུ་གི་ཕ་ད་ལ་ད་ནི་ལོ་ཐེངས་མ་གཉིས་ཤིན་གི་དར་ད་མ་ད་དར། དེ་སང་རྒྱུ་ད་ཆེ་ད་ད་ནི་ལོང་ཡང་མེད་ངང་དྲག་ཏུ་ལོང་གི་མི་འདུག་ཚབ་དང་མ་ད་ཚབ་གི་དེ་ཨ་ཁུ་ན་ལ་ད་དེང་སང་གྲོང་ཁྱེར་དེ་དེ་བྱས་དེ་ནི་ཟ་ཁང་དེ་ཅི་ངོ་ཤེས་པ་ཡིན་ན་དེ་རོགས་པ་ཅི་ནང་གི་ཆེ་ད་ཤི་ད་ནི་གི་ལོང་ས་མ་ནི་དེ་ག་ལས་འདུག་ཐ་ར་གུ་ལ་ནི་པ་ངོ་ཤེས་པ་དེ་མ་ཡོད་ད་གྲ་མ་ཡོད་དེ་རེད། ད་དེ་ཤ་དེ་འདྲ་བྱེད་ས་ཁྱོན་ནས་མོ། དེ་འདྲ་མེད་ད་ཅི་ག་བྱེད་ས་མོ་ཨོ་ན་ན་ད་ཧུར་ཐག་ཅིག་སྦྱངས་ནས། དེ་ནི་སང་རྒྱུ་ག་མོ་ལོང་ས་མ་པ་ཨ་ལ་ཧུར་ཐག་བྱེད་ན། ད་ད་ནི་གང་བྱེད་ནས་མི་ས་མ་འདི། ད་ཨ་ལ་སང་ཧུར་ཐག་ཅིག་ཤུགས་ཅིག་རྒྱོབ། ད་དེ་འདྲ་བྱེད་ས་མོ། གྲོགས་པོ། ཨོ་བ་ད། ད་ཚེ་ང་ངོ་ཤེས་མ་སོང་གྲོགས་པོ་ན་ལྟོས་ད། ལྟོས་ཅག་ང་བོ་ཤིང་ཡིན། ཨ་ལེ་ཨོ། ཨ་ལེ། ངོ་ཡ་ཤེས་མ་གྲོགས་པོ་ཨ་ནུ་ལྟོས་ད། ཨོ་མ་ཅག་ཡུ་རི། ཨ་ཙ། མ་ཅག་ཡུ་རི། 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 ཨ་ལེ། ཨོ་ཨོ། ཨ་གྲོགས་པོ་ན་གང་དུ་ཅིག་བཏུང་ཅིག་ཨ་ལེ་ཁྱོད་ཚོ་ཨོ་ལོ་བ་མོ། ཨོ་ཙི་ཡུ་བུ་མོ་བུ་མོ། ལྟོས་ད་ང་དེ་ག་ད་ཅི་འོང་ན་ཟུར་ནས་ན་བསྡད་ཡོད་ད། གྲོགས་པོ་ར་སྐད་གྲགས་འདི་སུ་འགྲོ་ཡིན་འགྲོ་མེད་འགྲོ་བསམ་གྱི་ཏག་ཏག་བསྡད་གྲོགས་པོ་རང་། གྲོགས་པོ་ན་ད་དེ་ཤ་ལས་ཀ་གང་བྱེད་ཀྱི་ཡོད། ང་ད་གྲོགས་པོ་ལས་ཀ་འདྲ་དེ་རིགས་ཙམ་མང་དྲགས་ནི་ཨ་ཁུ་ཨ་ཁུ། ཝེ། སུ་ཨ། ཨ་ལེ་ཨོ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 ། ཨོ་ཧ་གོ་སོང་ཧ་གོ་སོང་། ཨོ་ད་སེམས་ཁྲལ་མ་བྱེད་ཅིག་གོ་སོང་། ངས་ལྕགས་ཀྲང་མང་གི་བཏོན་ཚར་བས་ཡ་འདུག་སི་དེ། ཨོ་ཨོ་ཨོ་སེམས་ཁྲལ་མ་བྱེད་སེམས་ཁྲལ་མ་བྱེད་ཅིག་གོ་སོང་། དོན་མ་ད་ལམ་སང་རྒྱག་ལོང་ད་མགྱོགས་པོ་ཐོན་གྱི་བས་མགྱོགས་པོ་ཐོན་གྱི། ཨོ་ཨོ་ཨོ་འདོད་བྱུང་ཨོ་ཨོ། ཨོ་གྲོགས་པོ་ར་ད་ངའི་ལས་ཀ་འོ་ནུག་སི་བ་གྲོགས་པོ་ར། ཨ་ལེ། ད་དེ་ཤ་གྲོགས་ན་ག་པར་འདུག་གི། ང་གྲོགས་པོ་ར་བསྡད་ས་ར་འདི་ལྷ་སར་བསྡད་ཀྱི་ཡོད། ཡིན་ནའི་ད་གྲོགས་པོ་ར་ཚོང་གི་སྐབས་ལ་ཧ་ཅིང་ཚུགས་ཅིང་ཅན་དེ་མི་རུ་ཤི་ཀ་ཙི་རུ་གྲོད་པོ་ལས་ཀྱི་མི་རུ་གང་ཡིན་ཟེར་ན། ངས་ཀྱི་ད་སྤུན་མི་རིགས་དང་ངོ་ཤེས་པ་ནི་ཚོ་ལ་ལྕགས་ཀྲང་གྲ་མ་སྟོན་པ། ཨ་ལེ། དེ་ནི་གྲོགས་པོ་ར་ང་སུན་པ་ལ་སུན་ཚོད་ར་མི་ནོ་ནི་ཚོ། གྲོགས་པོ་དེ་འདྲ་སྟོན་ཐུབ་ག་ད་དེ་ཤ་དེ། ད་གྲོགས་པོ་ཤ་སྲིད་ཇུས་ནི་ལ་ད་ནི། ད་ར་གྲོགས་པོ་ར་ངུ་བཏང་ཤེས་བྱུང་ན་གྲོགས་རོགས་པ་བྱེད་མི་ཐུབ་རྐང་གཅིག་མོ། སྟོན་ནས་ཐུབ་ཀྱི་པ། ནང་ད་འོ་ར་མ་ངུ་བཏང་ཤེས་ན་གྲོགས་པོ། དེ་ད་ཚེ་ད་ང་ཡ་ལ་ཅིག་ཡོད་ནི་ད་ཨོ་རུ་ད་དེ་རིང་ན་རྒྱུག་མ་ལ་ན་ངུ་འདྲ་བྱེད་འདི་ད། གང་འོང་ར་ད་དེ་རིང་ཚང་ལྕགས་ཤིང་རྒྱུག་བཏང་གི་ཡོད་ད། ཨོ་ལ་བཏང་ཡོད། ད་ནི་ཁོ་ར་སང་ཀྲང་མོ་བསྡད་ཡོད་དེ་ད་དེ་སང་རྒྱུག་པའི་ས་དེ། ད་ནི་དེ་ཅི་ཡ་ལེམ་ནི་རླུང་ཚུགས་ཚུགས། ད་ལོས་མོ་བ་སུ་སང་གོ། ཨོ་ལ་འདི་ལོས། ད་དེ་ཚོ་གྲོགས་ར་དངོས་གནས་ཤོག་བ། དེ་ཚོ་གྲོགས་ར་དངོས་འབྲེལ་བྱས་ན། འགྲོ་སོང་ཏིག་བཏང་དགོས་ཀྱི་པས་མ་གཞི་ད་ནམ་ད་དེ་ད་ཡིན་ད་ཡིན་ད། འགྲོ་སོང་ཏིག་བཏང་དགོས་ཀྱི་པས། ད་ཨ་ལ་ནི་ལས་ཀ་ཚེ་རྒྱབ་དེ་དོར་བ་བྱས་ན་དེ་སྙིང་བཟང་ས་བྱས་སོང་བ་རེད། ད་ང་རང་གི་དེ་ག་པའི་དཔོན་རྒྱག་བྱོས་ད། དེའི་སང་ཡ་རུ་རྒྱུག་དང་བཤད་པས། བས་དེ་ཡིན་ནས་རྒྱུག་ད་སེམས་ཐག་པས་ལོན་གྱི་མེད་པས་ས་དེ་ག་ཁོའི་དོན་དག་གོ་ལས་སང་འགྲོ་གི་ཡོད། འགྲོ་གི་ཡོད་དེ་གྲོགས་པོ་དེ་རིང་སང་དོན་དག་ཅིག་ཕྱིན་ན། ནི་ཏག་ཏག་མ་སྤྲད་ན་དོན་དག་དེ་ཁག་པོ་ཁག་པོ་བས་གྲོགས་པོ། དེ་སེམས་ཐག་པས་ཡོང་གི་ཁོ་རང་མི་འདུག་གྲོགས་པོ་དེ་ནི། ཨ་ལ་ཅོ་ད། ཡ་གྲོགས་པོ། ད་ནི་གཏོང་བྱ་ཅི་ནི་གཏོང་མ་བཏང་ན་དོན་དག་ཡོང་གི་མ་འབབ་གྲོགས་པོ། གྲོགས་པོ་དེ་ནི་ག་ཚོད་སླེབས་ཀྱི་ཡོད་ད། གྲོགས་པོ། ཁ་མོ་རེ་རེ་ཁྲི་རེ་རེ་ཁྱེད་རྐང་གཅིག་མ་འདུག་གྲོགས་པོ། བྱས་ན་ད་རྒྱུག་བཏང་གི་མ་སྐུ་ཅི་གྲོགས་ན་བློས་འགེལ། དེ་ད་ད་རེ་ཨ་ལེ་ཁྲི་ཉེ་པོ་ང་ན་ན་མིག་འདི་གཅིག་སྟེང་གི་དེ་ནི་བློས་འགེལ་ཡོད་ད། ཨོ་དེ་གྲོགས་པོར་ལྟོས་ཤིག་ག་ཅན་ག་ནོ་བ། ད་གང་འདུག་འདི་ཅི་གང་འདུག་མེད་ལ་ཤི་མེད་ལ། འདི་འདུག་མེད་ལ། མེད་ལ། གང་ན་འདུག་བ་ཅི་ཡོད་ཡ། གང་ག་གོམ་པ་ཅིག་ཅིག་གོ་སོང་། ཨ་གྲོགས་པོ་སྐུ་ཅི་ད་འདི་ན་ཁྲི་གཉིས་ཏག་ཏག་ཡོད། བློས་འགེལ་ཡོད་པས་ད་སང་གམ་དུ་སི་གམ། ཨ་གྲོགས་པོ་ར་ཧ་ཡིན་ན། ནི་བླངས་ཚར་རེ་ཞུ་གི་གྲོགས་པོ་ར་སྣང་དག་རང་གོ་སོང་། སྣང་དག་མོ་སེམས་ཁྲལ་མ་བྱེད་ཅིག་ནི་བླངས་ཚར་རེ་ཞུ་གི་ད་ངེད་ཀྱི་འགྲོ་དུས་ཅང་། ཨ་ལ་ཨ་ལ་ཅོ། ཨ་ལ་ཅོ། ཨ་ལ་ཅོ། ད་ཡང་ཅིག་ན་མ་ཞིག་གྲོགས་སང་དོན་དག་གྲོགས་པོ་རོགས་རེ་ཧ་གོ་སོང་ད། སང་བློས་འགེལ་ཡོད། ཨོ་སྣང་དག་མོ་གྲོགས་པོ། འོ་ན་ན་ད་སེམས་ཁྲལ་མ་བྱེད་ཅིག་ཡ། ཨ་ཁུ་རོགས་པ་གི་སྔས་མ་ནས་ངོ་ཤེས་ན་ད་ལྟོས་སྐད་ཆ་ཨ། ཡ་ཨོ་བེ། ཨ་ལགས་སོ་ང་ནི་མོ་མི་ཅི་ཙག་རེད། མི་སུ་ཡིན་ནོ། ཁོ་བོ་ཤོད་ས་ཐོམ་ཅོ། ཨ་ཡ་ཨེ་ད་ནན་ཅིན་གྲོགས། ཡིན་འགྲོ། ཨེ་ད་ཅིན་འགྲོ་ཡིན། ད་གྲོགས་གང་བྱས་སོང་། ད་ཨ་ཚོ་ན་ཁ་ཐོག་ན་ཁ་སི་ངའི་སྐྱེ་དམན་འོག་མ་ལ་དྲིལ་བསྒྲགས་ས་སྤན་ཅིག་ལོ་གསུམ་གྱི་ཅིག་ལས་ཀྱི། ཁྲི་བཞི་ཁུ་ནི་ད་ཨ་འདས་འགྲུབ་ཀྱི་མོ། ཡིན་གྱི་ཨ་འབད་ཚེ། ད་མི་གུ་ལ་ཁ་པར་བརྒྱབ་ན་ནི་ཉན་ཡས་མི་འདུག་ད་ད་ཅི་འདི་པ་རོགས་པ་གུ་འདྲའི་སྐད་ཆ་བཤད་ན་ཨ་ཚོ་ན་ཟ་ཁང་ངོས་ནས་ར་ཕྱིན་ཟེར་ཁོས་ང་རྩ་ལ་ཡོང་། ཡིན་གྱི་མ་འབད་མི་ལ་ཡིན་གྱི་མ། ཡིན་གྱི་ཨ་འབད་ད་ཨ་ཚོ་ན་ང་ལ་ཡིད་མ་ཆེས་གང་བ་ད། དེ་འདྲ་དཔེ་བཞག་ཟེར་གོ་ད། གང་བྱས་སོང་། ད་ཡིན་ད་ངས་ཨོ་ལོ་ནས་དུ་བཏང་ཡ་བྱེད་ཁོ་ལ་ཁྲི་གཉིས་ཡིན་ད་སྤྲད་བ། ད་ཨ་ཚོ་ན་ཡང་མགོ་སྐོར་ཐེབས་ཚར། ད་ཞིག་ཞིག་མོ་ཨ་ཚོ་ན་མི་དེ་འདྲ་མི་ཅིག་ངས་སྨྱོ་ད། ད་ང་རྩ། ད་རེས་མི་ཡིན་ན། ད་རེས་མི། སྨན་ཁང་ཚོགས་ས་དེ། ན་ཚ་པོ་དེ་སི་སང་ངེ་ཕྱིན་ཚར། དེ་ལས་ནང་ཅག་ཤུ་ཆི། ཨེ་རེ་རེ། ཨ་རེ། པཱ་ལགས། སྨན་རིན་ག་ལ་ཉེ་རང་སེམས་ཁྲལ་བཅད་མ་གནང་ཆ། ད་གིན་ངོ་ཤེས་ཀུན་འདྲ་རྩ་ནས། སྨན་རིན་报销མཐོ་ཤོས་སྒོ་ར་བ་མ་ཚད་ད་རུང་ཁོས་ཁས་ལེན་གནང་ག་སུ་ཚུ་རག་ཅིག་འདུག་ཨ་ལ། ཨ་ཙི་ཨོ་ལོ། དེ་ནི报销ཐེ་བ་དེ་འདྲའི་ག་འདྲས་སུ་རག་ཆོག་ཝེ་ཆོས་སྒྲོན། ཁ་སང་པཱ་ལགས་ཀྱི་医保局ད་ད་ཁོ་ང་གཉིས་མ་ཤོད་རྒྱོབ་པས་དེ། སྨན་རིན་བྲེལ་བ་སླེབས་ཀྱི་ད་ཐག་ཆད་པ་ད། འདི་རང་མ་ཤོད་གོ་རྒྱབ་ནི་གང་བྱེད་ཀྱི་ངས་མཐོ་ཤོས་གོ་རྒྱབ་མ་ས་ག་མ་ཤི་ནས། ད་རང་ན་ཐབས་ཤེས་ཐོང་། ཁྱོད་གང་བྱས་སོང་ཁོ་པ་མ་སྐྱིད་ན། སྨན་རིན་བྲེལ་བ་ཅིག་སླེབས་སོང་། ཁ་སང་སྨན་དེ་医保གོ་报销མ་ཤོད་རྒྱབ་ནི་ད་报销བྲེལ་བ་རེད་མི་འདུག་ཁ་སང་བྱས་སོང་། ཨ་ཅོ་ནི་དེ་འདྲའི་སེམས་ཁྲལ་ཚ་ཉག་ལ་ངས་རོགས་པ་བྱེད། ང་སྨན་ཁང་ནང་ངོ་ཤེས་པ་རྒྱག་རྩིས་ཡོད། དེ་གང་དེ་སྨན་རིན་报销ཆ་ཚང་རག་པ་མ་ཟད་དེ་གང་ད་རུང་ངས་ཐེབས་པ་དེ་ཚོ་རག་པ་བྱེད། འདི་ནས་ང་ལ་ཡང་ཁྲིག་ཅིག་བསམ་བློ་བཏང་དགོས་འདུག་ཨ་ཅོ། ཨ་ལས་སྐད་ལགས་དེ་དེ་འདྲ་ཡིན་ན་ད་ཁུ་ཆི། འདི་ལྟར་བསམ་བློ་བཏང་དགོས་ནས་སྐད་ལགས་ཐུགས་རྗེ་ཐུགས་རྗེ། རོགས་པ་ག་འདྲ་གནང་ཐུགས་རྗེ་ཐུགས་རྗེ། གནང་དང་མེད་རོགས་པ་གནང་དང་མེད། ཨོ་པཱ་ལགས་བདག་གིས་ཐུགས་རྗེ། ཨ་ཙི་ཨོ་ལོ། དེ་འདྲས་བྱས་ཡོད་ན་报销ཐེབས་པ་ཡོང་རྒྱུ་བཞག་ནི། ཁྲིམས་འགལ་མང་པ་ཨོ་ལོ། དེ་ག་ཉེན་ཁ་ཚ། ད་ངས་བྱས་ན་ཨོ་ལོ། 报销ཡོང་རྒྱུ་བཞག་ཟེར་ད་ཁྲིམས་ཀྱི་ཆད་པ་ཕོག་ཡོང་གོ། ཨེ་སོ་ཁྱེད་ནི། ཨེ་སོ་ཁྱེད་ནི་ཡིན་ན། ཝེ། 医保局ནང་ལ། ད་གིན་ཨོ་ལོ་པའི་གི་报销པ་སེ་རྫུན་མ་བཟོས་ནི་ལ། ཁྲིམས་ཀྱི་ཆད་པ་ལ། ཨ་ཙི་གི་ད་གང་ག་ཁ་བྱས་ན་ག་གི་པ་ལ། ལ། ཁྱེད་ནི་དངུལ་གྱི་ཆད་པ་ག་ཚོད་ཙམ་བཏང་གི་ཡོད་དམ། 报销རྫུན་མ་ལ་སོང་ས་ང་ནི་སེམས་ཁྲལ་པོ་རེད། སེམས་ཁྲལ་མ་བྱེད། ད་རུང་ད་རུང་ངས་ད་འུ་ཐུག་ང་ག་གི་ད་རུང་ཤོག་ད་ངས་ད་ རླུང་མ་བྱེད་ཅིག་པཱ་ལགས། རླུང་མ་བྱེད་ད་ཨང་། ས་ཤི་ནས་དེ་ནས་ཡོང་ས་རེད།